བོད་ཀྱི་བཙུན་མའི་ལས་བྱ་ཁང་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་གཉིས་ཐུན་མོང་གི་གོ་སྒྲིག་འོག་སྐབས་དགུ་པའི་དགེ་བཤེས་མའི་རྒྱུགས་སྤྲོད་ཆེན་མོ་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་ཉེ་ལམ་འགོ་འཛུགས་ཀྱིས་སྤྱི་ཟླ་8པའི་ཚེས་11ཉིན་མཇུག་སྒྲིལ་གནང་གི་ཡོད་པ་དང་། རྒྱུགས་སྤྲོད་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་དགེ་བཤེས་མའི་ཡིག་རྒྱུགས་འཕྲོད་པར་བརྒྱ་ཆ་75ལོན་དགོས་ཀྱི་ཡོད་པ་དང་། འདི་ལོའི་དགེ་བཤེས་མའི་ཡིག་རྒྱུགས་ཆེན་མོའི་ནང་བཙུན་དགོན་ཁག་བདུན་ནས་བཙུན་མ་ཁྱོན་132མཉམ་ཞུགས་གནང་ཡོད་པ་འདི་ནི་དགེ་བཤེས་མའི་རྒྱུགས་སྤྲོད་ཆེན་མོའི་ལོ་རྒྱུས་སྟེང་མཉམ་ཞུགས་བྱེད་མཁན་མང་ཤོས་དེ་ཆགས་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ད་ལྟ་རྒྱུགས་སྤྲོད་གཙོ་བོ་ད་སློབ་ཚན་གཙོ་བོ་རྩ་བའི་སློབ་ཚན་དེ་གཞུང་ཆེན་བཀའ་པོད་ལྔ་རེད། ཕར་ཕྱིན་དབུ་མ་རྣམ་འགྲེལ་མཛོད་འདུལ་བ་བྱས་ར། ཨ་ནི་དེ་ལ་བྲིས་རྒྱུགས་དང་རྩོད་རྒྱུགས་བྱེད་དགོས་རེད། བྲིས་རྒྱུགས་དེ་ཚོ་དྲི་ཤོག་དེ་ཚོ་ཚང་མ་ད་ལྟ་ད་དབྱིན་ཇི་ནང་ལ་བྱས་པ་ཡིན་ན་ད་ལྟ་བོར་ཌི་ཨེག་ཛམ་ལབ་ཀྱི་རེད་བ། དྲི་ཤོག་དེ་ཚོ་ཕྱི་ལོགས་ནས་ཡང་ཅིག་གཞན་གདན་ས་ཁག་ནས་མར་ཅིག་ང་ཚོའི་གསང་བ་འདྲ་བོ་བྱས་ད་གདན་ས་ཁག་ལ་ཡང་འབྲེལ་བ་ཞུས་བྱས་ནས་དྲི་ཤོག་བཟོས་ནས་དྲི་ཤོག་དེ་གི་ཚུར་ཁུར་ཁ་ཐུག་ལ་ཡིག་ཚད་བཏང་བ་ཁ་ཐུག་རང་མ་གཏོགས་ཅིག་ངོ་ཡ་དེ་འདྲ་ཆོག་གི་མ་རེད། དྲི་ཤོག་ཆ་ཚང་བཟོ་མཁན་ཡང་གདན་ས་གསུམ་ཅན་ད་སེ་ར་འབྲས་སྤུངས་དགའ་ལྡན་གསུམ་ནས་ཡང་བཟོས་གནང་དགོས་རེད། གཞི་རྩའི་ཆ་ནས་དགེ་བཤེས་མའི་རྒྱུགས་སྤྲོད་ཆེན་མོར་ལོ་རིམ་དང་པོ་ནས་བཞི་པའི་བར་ཡོད་པ་དང་། སྔ་ལོར་དགེ་བཤེས་མའི་ཡིག་རྒྱུགས་ཆེན་མོའི་ནང་མཉམ་ཞུགས་གནང་མཁན་བཙུན་མ་94བྱུང་འདུག་པ་དང་། འདི་ལོར་38མང་དུ་ཕྱིན་འདུག་ཅིང་། ལོ་རིམ་བཞི་པའི་རྒྱུགས་སྤྲོད་ནང་མཉམ་ཞུགས་གནང་མཁན་བཙུན་མ་བློ་ཆུང་ལགས་ནི་དབུས་ཡངས་པ་ཅན་ནས་ཡིན་ཞིང་། ཕྱི་ལོ་1997ལོར་བཙན་བྱོལ་ལ་འབྱོར་མ་ཐག་ཏུ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཆགས་པའི་བཙུན་དགོན་བྱང་ཆུབ་ཆོས་གླིང་དུ་བཞུགས་ཏེ་ལོ་ངོ་25ལྷག་ནང་པའི་གཞུང་ལུགས་ལ་སློབ་གཉེར་མཛད་ཡོད་འདུག། ཨ་ནི་གཙོ་བོ་སྤྱིར་བཏང་ད་རྒྱ་གར་ལ་སླེབས་བྱས་བསླབ་པ་སློབ་གཉེར་བྱེད་ཡ་དང་། ཨ་ནི་བསླབ་པ་སློབ་གཉེར་ཙམ་དུ་མ་ཟད་ཨ་ནི་དགེ་བཤེས་མའི་རྒྱུགས་སྤྲོད་འགྲོ་ཡ་གི་དེ་འདྲའི་གོ་སྐབས་ཐོབ་པ་དེ་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་རེད། ཨ་ནི་དེ་སོང་ཙང་ང་རང་དེ་ལ་ཡ་དེ་ཡོད་ག་ལབ་དགོས་རེད་ད། རྗེས་སུ་ཡི་རང་དང་ཨ་ནི་དགའ་བ་བྱེད་ཀྱི་ཡོད་ལ། ཨ་ནི་དགེ་བཤེས་མའི་རྒྱུགས་སྤྲོད་འགྲོ་ཡ་དེ་ད་ང་རང་ངོས་ནས་བྱས་ན། ང་རང་གི་འགྲོ་ཡ་གི་འདོད་པ་རང་བྱས་བྱས་འགྲོ་གི་ཡོད། དཔེ་ཡག་པོ་འདུག་ག་རེ་བྱས་ན་ད་བསླབ་པ་སློབ་གཉེར་བྱེད་ཡ་དེ་བྱས་ཚེ་ཆགས་བྱས་པ་དེ་ག་ཙམ་མ་ཡིན་པ་ཨ་ནི་ཡང་ནས་ཡང་དུ་ཡ་ཅིག་སོ་སོ་སོ་ལ་དྲན་གསོ་འདྲ་བོ་བྱས་བྱས་འདྲ་བྱེད་ཡ་ལ་དཔེ་གོ་སྐབས་ཡག་པོ་ཞིག་རེད་བསམ་གི་འདུག་ལ། སྤྱིར་རབ་བྱུང་པའི་ནང་ནས་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་ལ་བསླབ་པ་སློབ་གཉེར་མཛད་དེ་དགེ་བཤེས་མ་ཐོན་ཏེ་འགྲོ་བ་སྤྱིའི་བདེ་རྩར་ཕན་པའི་རླབས་ཆེན་གྱི་བྱ་བ་སྒྲུབ་རྒྱུ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ཡིན་པར་བརྟེན། ཕྱི་ལོ་2016ནས་ད་བར་བཙུན་དགོན་ཆེ་ཁག་དྲུག་ནས་དགེ་བཤེས་མ་53ཐོན་ཟིན་འདུག་ལ། དགེ་བཤེས་མའི་ཡིག་རྒྱུགས་ཆེན་མོ་འདི་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ཁྲོད་ཧ་ཅང་གི་གལ་འགངས་ཆེན་པོ་ཞིག་དང་ཟིན་ཐོ་གསར་པ་ཞིག་ཏུ་གྱུར་ཡོད་པ་རེད། བཙུན་མ་བློ་བཟང་བྱང་ཆུབ་ལགས་ནི་གཞིས་ཀ་རྩེ་ནས་ཡིན་ཞིང་། ཕྱི་ལོ་2002ལོར་བཙན་བྱོལ་དུ་འབྱོར་ནས་བཞུགས་སྒར་དུ་ཆགས་པའི་བཙུན་དགོན་དགེ་ལྡན་ཆོས་གླིང་དུ་ད་བར་ལོ་ངོ་20ལྷག་ནང་པའི་གཞུང་ལུགས་ཁག་ལ་སློབ་གཉེར་མཛད་འདུག་པ་དང་། འདི་ལོའི་དགེ་བཤེས་མའི་ལོ་རིམ་གསུམ་པའི་ཡིག་རྒྱུགས་ནང་མཉམ་ཞུགས་གནང་གི་ཡོད་པ་གསུངས་ཤིང་། ནང་ཆོས་ལ་སློབ་གཉེར་བྱས་པའི་རྗེས་འབྲས་སུ་རང་ཉིད་ཀྱི་སེམས་ཁམས་གུ་ཡངས་སུ་འགྲོ་རྒྱུ་ཡི་ཕན་ཐོགས་འདུག་ཅེས་འགྲེལ་བརྗོད་གནང་བྱུང་། ང་འདྲ་བོ་ཞིག་ན་སྤྱིར་བཏང་དཔེ་ཆ་གཅིག་པོ་ལྟ་བསྡད་མཁན་དེ་འདྲ་མེད་རེད་བ། ཡང་མཚམས་མཚམས་ནས་ནང་རྒྱུགས་བྱས། མཚམས་མཚམས་སྤྱིར་བཏང་ང་རིག་གནས་དགའ་བོ་ཡོད་ར། རིག་གནས་བྱས་རྩོམ་བྲིས་འདྲ་བོ་དང་དེ་འདྲ་ཡིན་ན། ད་ནང་ཆོས་སློབ་སྦྱོང་བྱས་པའི་རྗེས་ལ་སོ་སོའི་སེམས་པ་གུ་ཡངས་པོ་དཔེ་ཆགས་ཡོད། ད་ང་ཚོ་ང་ཆུང་ཆུང་སྐབས་སུ་ཡིན་ན་ལས་ཀ་མང་པོ་བྱས། ཨ་ནི་ཡང་ཏོག་ཙམ་བསམ་བློ་ནང་ལོགས་ལ་ག་རེ་སེམས་ཁྲལ་དེ་འདྲ་མང་པོ་འཁྱེར་བསྡད་མཁན་དེ་འདྲ་ཡིན་པ། ནང་ཆོས་སློབ་སྦྱོང་བྱས་པའི་རྗེས་ལ་ད་ང་ཚོ་ཚང་མ་མི་རྟག་པ་ཡིན་པ་གཅིག་པ་རེད་ལབ་ཡ་དང་། ཚང་མ་རྟེན་འབྲེལ་ཡིན་པ་གཅིག་པ་རེད་ལབ་ཡ། དེ་གི་ལམ་ཁ་དེ་གཉིས་གཉིས་ལ་སོ་སོ་གི་ལག་པ་འདྲ་བོ་འཆང་དུས་ཙམ་པ་ད་ཞེ་པོ་རྟེན་འབྲེལ་གྱི་དོན་དེ་ཚོ་མ་རྟོགས་ན་ལས་གང་ལྟར་སོ་སོ་སེམས་པ་གུ་ཡངས་པོ་རེ་ཆགས་ཀྱི་འདུག། གཞི་རྩའི་ཆ་ནས་དགེ་བཤེས་མའི་རྒྱུགས་སྤྲོད་ཆེན་མོའི་ནང་ཞུགས་པར་ཆ་རྐྱེན་གཙོ་བོ་ཞིག་ནི་བཙུན་དགོན་བཞི་ནང་མ་མཐའ་ཡང་ནང་ཆོས་ལ་ལོ་ངོ་17སློབ་གཉེར་གནང་མྱོང་མཁན་ཞིག་དགོས་ཀྱི་ཡོད་འདུག་ལ། རྒྱ་གར་བྱང་ཕྱོགས་སུ་ཆགས་པའི་ཁུ་ནུ་བྱང་སེམས་བཙུན་དགོན་ནས་ཡིན་པའི་བཙུན་མ་སྐལ་བཟང་ལགས་ཀྱིས་དགོན་པ་དེ་ཉིད་ནང་མི་ལོ་19སློབ་གཉེར་མཛད་པའི་རྗེས། འདི་ལོར་དགེ་བཤེས་མའི་ལོ་རིམ་གཉིས་པའི་ཡིག་རྒྱུགས་ནང་མཉམ་ཞུགས་གནང་གི་ཡོད་པ་རེད། དེ་ནས་ཡང་ད་ཚང་མ་མཉམ་དུ་ང་ཚོ་དེ་ཟླ་བ་གཅིག་གཉིས་འཛོམས་ནས་དེ་ག་ལབ་དགོས་རེད་ད། མཉམ་དུ་སྦྱངས་ནས་དེ་སྦྱང་ཡ་གཅིག་དང་མཉམ་དུ་འཛོམས་ནས་སྦྱང་ཡ་གཅིག་དང་འོ་འདི་གི་དཔེ་ཕན་ཐོགས་འདུག་ག་ཅེ་ན། ཨ་ནི་ཚང་མ་གི་སོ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 ་གི་ད་དཔའ་བའི་སོ་སོ་ལོ་ཡོད་ར། ཕར་ཚུར་བཤད་རེས་བྱེད་དུས་སྐབས་སུ་ང་ཚོ་ནམ་རྒྱུན་ཡིན་ན་ད་དགོན་པ་ཁུག་ཀྱོག་འདྲ་བོ་ཅིག་ལ་བསྡད་པ་ཡིན་ན་འདི་གམ་སྐྱིད་སློབ་ཀྱི་རག་མི་འདུག་འདི་ལ་སླེབས་དུས་ཁོང་ཚོ་ཚང་མ་རྩ་ནས་ཤེས་ཡོན་སློབ་ཀྱི་མང་པོ་རག་གི་འདུག་འདི་ཕན་ཐོགས་ཐུབ་སོང་། ཡང་དེ་དང་ཕྱོགས་མཚུངས་འདི་ལོའི་ལོ་རིམ་དང་པོའི་ཡིག་རྒྱུགས་ནང་བཙུན་མ་བློ་བཟང་བདེ་འཛོམས་ལགས་ནི་1998ལོར་བལ་ཡུལ་ཀོ་པན་བཙུན་དགོན་མཁའ་སྤྱོད་དགའ་འཁྱིལ་གླིང་དུ་ཞུགས་ཏེ། མི་ལོ་25རིང་ནང་ཆོས་ལ་སློབ་གཉེར་བྱས་པའི་རྗེས། འདི་ལོར་དགེ་བཤེས་མའི་ཡིག་རྒྱུགས་ཆེན་མོའི་ནང་མཉམ་ཞུགས་ཐུབ་པ་འདི་ནི་༸གོང་ས་མཆོག་དང་བླ་མ་བཟོད་པ་རིན་པོ་ཆེ་མཆོག་རྣམ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ང་རང་གི་གཙོ་བོ་དེ་ད་གང་ལ་གང་ཐུབ་ཀྱི་སོ་སོ་གི་ད་གཟུགས་པོ་ཡི་ད་ཐུབ་ཡ་དང་ཨ་ནི་བློ་ཡི་ནུས་པ་དང་སོ་སོ་ཡི་ད་རིག་པ་ལ་ལྟོས་བྱས་ཨ་ནི་གང་ལ་གང་ཐུབ་ཀྱི་ཨ་ནི་བསྟན་པ་དང་འགྲོ་བ་དང་ཨ་ནི་དགོན་པ་སྤྱི་ལ་གང་ཐུབ་ཅི་ཐུབ་ཀྱི་ཞབས་ཕྱི་ཞུ་ཡ་གི་ད་སྨོན་ལམ་ལབ་ན་འདྲ་ད་འདི་འདྲས་ཀྱི་བསམ་བློ་འདྲ་བོ་ཅིག་ཡོད། གཞན་ཡང་དགེ་བཤེས་མའི་ཡིག་རྒྱུགས་ཆེན་མོའི་ནང་ཞུགས་མཁན་བཙུན་མ་ཚོའི་བཞུགས་གནས་དང་ཞལ་ལག་སོགས་འགྲོ་གྲོན་ཁག་བཙུན་མའི་ལས་འཆར་ཁང་གིས་གོ་སྒྲིག་གནང་གི་འདུག་ཅིང་། ལས་འཆར་ཁང་དེ་ཉིད་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་1987ལོར་ཐོག་མར་འགོ་འཛུགས་གནང་སྟེ། འདས་པའི་ལོ་ངོ་35ཡི་ནང་བཙུན་མ་ཚོའི་ཤེས་ཡོན་གྱི་ཐོག་དམིགས་བསལ་ཤུགས་སྣོན་བརྒྱབ་ཡོད་པ་ལས་འཆར་འགན་འཛིན་སྣང་ས་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་གནང་ཞིང་། ད་ལྟའི་ཆར་ལས་འཆར་དེའི་འོག་བཙུན་དགོན་ཆེ་ཁག་བདུན་གྱི་ནང་བཙུན་མ་800ལྷག་ལ་སློབ་ཡོན་དང་འཚོ་སྣོན་གྱི་རོགས་སྐྱོར་གནང་མུས་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།